མི་ཨ་ལ་དགའ་མོ་ཟིག་འགོ་གི་དེ་རང་མང་ཚོགས་ད་དུ་མོ་ཅིག་གླང་ཆོ་འདེད་སྐྱིད་གོ་ལྕགས་ལ་དུ་མོ་གླང་ཐར་དུ་མོ་བཟུང་ནི་བཟུང་། ཀ་ཟོ་ཅིག་བཤད་ཀྱི་བཟུང་ད་མོ་རང་སྒོ་མ་ར་ད་ཅིག་ག་ཅིག་འགྲོ་དགོ་གི་ཅིག་ཅིག་གང་ཟིག་ན་བ་ཟིག་ད་ཅིག་མོ་རྒྱུག་གི་སྒོ་བུད་བཏང་ར་རང་ད་ཅིག་གི་ཅིག་ད་མོ་སྟོ་བ་རྒྱུག་ཐོན། རྒྱུག་ཐོན་ད་ཁྱི་ཅིག་དོན་དག་འདི་མོ་རང་ཁྱི་ད་ཡི་གེ་འདི་བཀྱམ་དགོ་ནོ་ཁྱོད་ད་རེད་ལ་ཟིག་ཡིན་འདི་མོ་ཁོང་ནས་ཟིག་བུད་བཏང་ད། ཀ་མོ་ཟིག་གོ་གི་ཀུང་ན་གི་ད་སོ་མ་སོ་མ་ད་དེ་གི་དེ་ལ་ད་བ་གི་ཁོ་གླང་ངུ་བྲིས་སོང་ཁི་ཟླ་ཡོང་བར་ད་ཉ་ཟིག་ལྕགས་སྒྱོགས་རྒྱབ་བཏང་ཡོང་ད་ལི་དེ་དོན་ད་ར་ཐོ་ལ་ཅི་ཟིག་ཟ་ཡོང་ད་ལི་བཙན་པོ་ཡི་བཟུང་ནང་ཧང་ཁྱེར་ད་ར། ད་ཁྱི་ཆུང་འདྲ་འདི་ངོ་གི་ཉིན་དེ་ཕ་ཁྱེར་རིགས་འདྲ་ཟིག་རེད་དྲ་ཡིན་ན་མིན་ན་དུ་མོ་ཟིག་གོ་གི་ཏིག་སི་དང་། དེའི་ཐོག་ལ་ད་གང་ན་གོ་ད་ལུང་ག་ཟིག་ད་དེའི་ས་ཆ་དེ་ལུང་བ་དུ་བལྟ་ནི་ད་ལུང་ནང་ག་ན་ཡོད་ད་སོ་མ་སོ་མ་སོ་མ་བ་གི་དུས་ཚོད་མང་ང་ཟིག་འགོར་མེད་ལ་ནང་ག་ན་བ་ད། དེའི་ཚ་དེ་ད་མི་དགའ་རེད་མ་ད་ག་རྫོང་དཔོན་དེ་ཁ་པར་རྒྱབ་དང་ཟེར། རྫོང་དཔོན་ན་ཁ་པར་རྒྱབ་ཡག་ཡག་རྫོང་དཔོན་འདྲ་གཞུང་ལས་ཁང་གི་ནང་ན་ཡོད་དང་། དེ་འདྲ་དུ་མོ་དོན་དག་ཟིག་ཡོད་དང་ད་ར་ད་རྫོང་དཔོན་ཁྱེད་འདི་ནས་དམག་ར་འདི་བྱས་ལས་ལྐོག་སྒྲིག་ཟེར་དགོས་ཟེར་དང་། ད་མི་དགའ་ཉེན་རྟོག་པ་ད་ཡི་གེ་བརྡ་རྒྱབ་ད་བླ་མ་ལོང་བ་དང་ཟེར། ད་བླ་མ་ལོང་དང་བླ་མ་ལོང་མ་ལོང་ད་དེ་གི་རྫོང་དཔོན་གི་ར་ད་གི་དམག་ད་གི་ད་ཆུ་དེ་ཐུག་ཅོན་འདི་ཅུང་ད་ད་དོག་རེད་པ། ད་རང་ད་ཡུལ་ལུང་བ་གཉིས་ཀ་ད་རང་ད་རྫོང་དཔོན་གི་བཀའ་བ་དང་ཚོ་ལ་ད་རང་དེ་གི་ད་ཐོན་དང་ད་ཟེར་གི་ཟེར། ཐོན་ཐུབ་ཁོ་རང་ད་རྒྱུག་དང་ཟེར། ད་རང་དམག་ཐམས་ཅད་ད་གི་ལུང་བ་དེ་ཡར་ཀ་མར་ཀ་མདོ་ར་ད་གཞོགས་ར་གཞོགས་དེ་གི་བ་གི་སྐོར་རི་ར་རྒྱུག་གོ་གི། ད་ཁོང་ཆུ་ཉེན་རྟོག་པ་ད་རང་ད་ཐད་ཀར་ད་རྒྱུག་ཐུབ་ཅིག་གོ་ཡར་སོང་ད་ཧང་གོ་སོང་ད་ཧང་གོ་ན་ད་ཅིག་ཁྱིམ་ཚང་ཟིག་ག་དུ་མོ་ཁར་མ་ཟིག་ནི་མེད་གི་ཟེར། ད་ད་གི་དེ་ད་ལམ་ནི་ཁ་བརྡ་ཡི་དུ་དུ་ན་གང་ད་ད་ལུང་ནང་གི་ན་ད་ལུང་ནང་ག་ན་ཆི་ཟིག་གོ་ཟེར། ལུང་ཧང་གོ་ག་ད་ལུག་གསོ་ནི་ཁྱིམ་ཚང་ཟིག་གོ་ནི་རེད། ད་ནོར་ལུག་དུ་ད་མ་ཁ་ལུག་ཡིན་ཟིག་གོ། ལུག་ར་མ་དུ་གསོས་བ་ལང་ར་དུ་མོ་གསོས་ད་ལི་ད་ཤ་བཙོང་གོ་ནི། ད་གསོས་ད་ལི་དུ་གི་ལུག་བཙོང་གོ་ནི། ད་དེ་མོ་ཟིག་གོ་ནི་རེད། དུ་མོ་ཁྱིམ་ཚང་ཟིག་གོ་ནི་དུ་མོ་ནི་ད་ག་ན་བ་གི་ཅང་ཡོད་རྒྱུ་མེད་ཟིག་ད་ད་ཡ་ར་ལུང་ནང་ན་ཧང་གོ་ན་ད་ཡོད་ཟིག་ད་དེའི་ནང་གི་ན་ད་ད་ལམ་འདི་ན་དུ་རེད། དུ་ཡ་ན་ལམ་ཡོད་ནི་མ་རེད། ད་ཕྱིར་ར་ཡོང་རྒྱུ་མིན་ན་དེའི་ཧང་གོ་དུ་ན་ད་དེ་དེ་བ་གཏུག་བྱུང་། ལམ་འདི་དེ་བ་སང་གི་ལམ་རེད། ད་ཤ་ཉོ་སུ་རེད། ད་རྫོང་འདི་ནི། དེའི་ཐོག་ལ་ད་རང་ཉེན་རྟོག་པ་ད་རྒྱུག་ག་གཏོང་ཟིག་ད་རྒྱུག་བཏང་ཟིག་ད། ད་ད་གི་དུ་ལུང་མདོ་ནས་རྫོང་ཐོག་དེ་ཡོང་རྒྱུ་དེ་ཅིག་དུས་ཚོད་སྐར་མ་20་ནས་30་ད་དུ་མོ་ཟིག་ད་མི་ནི་མ་འགོར་ས་བོ་གི་ད་ལྕགས་རྟ་ཞོན་ནས་རྒྱུག་བཏང་ཟིག་ད་གི་གླང་རྫི་གི། དེའི་ཐོག་ལ་ད་ཆ་བོ་ད་རྒྱུག་བཏང་ཟིག་ཡ། རྒྱུག་བཏང་ད་ཕལ་ཆེར་དུས་ཚོད་གཅིག་འགོར་མ་འགོར་དུ་མོ་མི་ནི་འགོར་མེད་ཟིག་གོ། ད་མ་ར་ཡོང་ནོ་ཡ་ར་སོང་། ལུང་ནང་རྒྱུག་གི་ལུང་བར་སྒོ་ཁ་ཐོན་བཏང་ཟིག་ཡ། སྒོ་ཁ་ཐོན་བཏང་ད་ཆ་ཡི་བཏང་ཟིག་ཟིན་ད་སྒོ་ཁ་ཐོན་མ་ཐོན་ན་ད། ད་ད་གི་ཉེ་ད་ནུ་ར་བར་དུ་ཐོ་ཐིག་རེད་ཡ། ཐོ་ཐིག་ཡིན་ཟིག་ཡ། ད་ཐོ་ཐིག་དེ་ད་ཉེན་རྟོག་པ་ཐོན་བཏང་ཟིག་ཡ། ཁིར་གི་ཀ་ནི་ཉེ་ད་དང་ད་ཉེ་ཟིག་གི་ཅིག་བཤད་ལས་སྒོ་བོ་བྲིས་ཐ་ཚོ་ད་དེ་རེད། དེའི་ཚོ་ལ་ད་ད་ཁིར་གི་རྒྱུ་མཚན་དུ་བཤད་ལ། ཁིར་གི་རྒྱུ་མཚན་དུ་བཤད་ན་ད་ཆི་ཟིག་རེད་ཟེར་ན་ད། བར་དེ་ད་ཆི་ཟིག་རེད་ཟེར་ན་ད། ཆ་བོ་སྒོ་ཟིག་ག་བ་ད་ཟིག་ཅིག་གི་ཅིག་བཤད་དང་ད་ར་སྒོ་ཟག་ཅིག་སོང་ཐུབ་གོ་ལོ་ད་རང་། དེའི་ཚ་ལ་ད་རང་ཁ་མ་ད་ནི་ད་རང་འོ་ད་དེར་ད་ཞི་མོ་གི་ཕྱོགས་ནས་བཤད་ཡོང་དགོས་ག་ཁོང་ཚོ་སྒོ་ཁ་ཐོན་དུས་ད་ཚོ་ད་ཅིག་ཁོང་བ་དེའི་ནང་དམག་ཕྱི་ནང་ད་རང་དམག་བདག་གོ་རང་སྐོར་སྐོར་རྒྱུག་ཐུབ་གོ་རོ། ཁ་རི་ཁ་ནས་གཞུང་རུ་གཞུང་རང་གང་ཡོད་ཚོ་ནི་ཨར་དང་གི་ད་ནང་ང་བ་ད་ད་ནང་ཟིག་ན་དོ་འཁོར་གོ་གི་དེ་ད་ད་གི་ཤོ་བའི་ཉེ་རྒྱ་ཉེ་འབར་དང་ཉེ་ད་ནོ་རང་ང་མ་ད་རེད་ཡ། ཉེ་འབར་གོ་གི་སི། ཉེ་འབར་གོ་ནི་ཚ་ལ་ད་རང་། བར་དེ་ད་ཁོང་ཚོ་ནང་ང་ར་ཐོན་དང་ཟེར། ནང་ང་ཐོན་མ་ཐོན་ད་ཨ་ཡེ་དེར་སྒོ་བུད་དང་ཟིག་ཡ། ཨ་ཡེ་དེ་སྒོ་བུད་ཐོག་ཅིག་ག་ད་རང་ད་ཟིག་ནི། ད་ད་གི་དེ་ས་དོང་འདྲ་འདྲ་ད་དེ་ཁོང་བ་དུ་མོ་ཟིག་གི་ནང་ཟིག་ཨ་ཡེ་ཟིག་འགྱ་ཡོད་ད་ར་སོང་མ་སོང་བ་ད་རང་། ཁོས་ཤིང་། ད་ཁྱོད་འུ་ཐུང་། འུ་ཐུང་དུ་མོ་ཟིག་བཟུང་ཐུབ་གོ་རོ་སྒོ་བུད་ཐུབ་གོ་རོ་ད་ད་གི་དོ་ཡོང་གོ་ནི་དེ། ཁྱིམ་ཟིག་འགྱ་ཡོད་ད་ཟིག་ཁྱིམ་ཟིག་འགྱ་ཐུབ་གོ་རོ་རང་འུར་སྐད་ཀྱག་དང་ད་ཕྱིར་རང་འཁོར་དང་། སྒོ་བུད་དང་ད་ཟིག་སྒོ་བུད་ལས་ད་ད་དེ་ར་མིར་གི་མིར་གི་གསོད་རྒྱུ་ཡི་དང་ད་ར་དེ་ཚོ་ད་བ་གི་གསོད་ལོང་མ་བྱན་ད་ཡི་གི་ན་དམག་ཤ་གི་ལ་ནི་ད་རང་བྱུང་། དེ་ད་དམག་ཤ་འདྲ་རུ་དེ་ཁོང་བ་དེ་གི་ལ་ཏིག་ལ་ནི་དམག་བདག་གོ་རང་བྱུང་ད་གི་ཐག་ཅིག་གི་ཏིག་བུད་དང་ད་རང་ཨ་ཡི་ཐོག་ད་རང་ཨར་དང་གི་ད་ད་ཟིག་རང་དམག་གདང་དང་ཁ་མ་དེ་འདྲ་བཟུང་དང་ཟིག་བཟུང་དང་དེ་ནས་རང་ཁྱིམ་མ་རྒྱུག་ད་ད། ད་ཕྱི་ལ་ད་བཞིར་རྒྱུང་བ་ལང་བཞོག་གི་ཟེར་ཡ། ཕྱི་ལ་འོ་བཞིར་རྒྱུང་བ་ལང་བཞོག་ད་ཨ་ཡི་ཁྱིམ་མ་འཛུལ་ཐུབ་སྐོར་བུ་ག་གཅིག་རྒྱབ་དང་ནོ་ད། ད་ཡག་ཡག་ད་དེར་ད། ཐོག་སྐྱེ་རྒྱབ་ཟིག་ཟེར་ད་འདིར་སྐྱོ་ལི་གཤེགས་ཡོད་ཚོང་ད་ཕྱི་ལི། ད་མིར་གེ་ར་སྐྱག་དང་ཕྱི་ལི་འགོག་སྐྱེ་གཅིག་རྒྱབ་ནོ་ད་ཁི་མེད་ལ། ད་དབང་བོ་དང་ད་དེ་གི་ཁྱག་བཞི་རི་དོ་ཀི་ར་ཕྱི་ལི་ད་བླང་ངེ་ད་ནི་བཅུ་དང་མ་ར་ཁྱེར་ཡོང་ད་ཚོ་ད་དབུགས་ཐོན་དང་སྨན་ཁང་ཁྱེར་ད་དབུགས་ཐོན་དང་ཟེར་ད་རུ་པ་ར་མ་བཅུ་ཟིག་ད་འདི་ནི་མགོ་གི་ད་འདི་ཟིག་རིག་གི་ད། ཐད་ཀི་ད་མདའ་ད་ད་གྲི་ལི་ད་བུ་ཚོང་ཤོར་རི་བུ་ཚོང་ཟིག་ཨོ་ད་ན་གི་གོང་ཟིག་རིག་གི་ཤོ་ཐོ་ཕུང་གི་དབུགས་གཅིག་རྒྱ་ཡི་ས་དང་ད་མགོ་ཐུག་ཁོ་ར་མིར་གི་མིར་གི་གསོད་རྒྱུ་ཡི་དང་མིར་གི་གསོད་ལོང་མ་བྱས་ན་ད་བཟུང་ཡང་ནོ་ཟིག་ཡ། བཟུང་དང་ད་ལྟར་ད་ད་འདི་ཞལ་ལི་ནི་ལི་ད། ཞལ་ལི་ཅང་ཆེ་ཆེ་པོ་ཟིག་སྐྱོ་མེད་གི་སི་སྨན་ཁང་ང་ཁྱེར་སོང་། ད་ཁིར་ཆུ་ད་ན་ཡོད་ལ་ཡོད་ཚུལ་ད་ད་བཟུང་ཟིག་ར་ད་ད་བུ་ལི་ས་གི་དུ་མོ་ཟིག་རེད་སི། ས་འོག་ནས་བུ་ལས་ས་བུ་རྡུང་ས་བུ་རྡུང་གཅིག་གི་རང་འཕྲུལ་ཆས། བུ་རྡུང་ནི་གི་ཁུར་གི་བ་གི་ད་ཅུང་ཆེ་ལི་གི་མྱི་ནང་དེ་གདན་དྲངས་དེ་རང་ད་སྒོར་མོ་མང་ང་བྱིན་འདི་ལས་ནང་དེ་བས་དེའི་རྩི་བ་ད་ལྕགས་འགར་ནོ་ར་ལྕགས་ཐར་ནོ་ར་ལྕགས་རྣོ་ནོ་ར་ལས་ཀ་ལས་ནི་ད་བོད་གི་གསར་ཟ་བུ་ཞ་ད་བཟུང་བོ་གི་སི་བཟུང་བོ་ད་ལས་ད་ལྕགས་འགར་གི་བཞག་ལྕགས་རྣོ་གི་བཞག་ལྕགས་ད་རྣོ་ལྕགས་འགྱོ་གི་བཞག་དེ་གི་བཏང་ན་ད་བུ་ལས་རྒྱུ་ད་དེ་གི་ཅིག་འཕྲུལ་ཆས་རེད། ད་དམ་དུ་ཟིག་ལས་སྐྱིད་ཁུར་ཡོད་ས་གི་དེ་ཆེ་ལས་བ། ད་དུ་མོ་དུ་ད་ཙ་གི་ཙི་གི་འཛེར་མ་ར་དེའི་ཐོག་འགར་རྒྱུ་ཐམས་ཅད་དུ་དུ་ན་འགར་ནི་ཟིག་ད་ནི་དེ་ལ་ཀ་ཤིང་ལས་ནི་ཤིང་བཟོ་ཟིག་ད་དེ་གི་ད་ལས་ཡོད་དུ་མོ་དུ་ད་ཡོད་ལ་ཡོད་དུ་ཚང་བཟོ་གི་ད་ཨ་ཡི་ད་ར་སྐྱབས་གི་ད་བཟུང་བཟུང་དང་ཟིག་ཡ་ད་དེར། ད་ནི་ད་བཟུང་དང་ན་ད་བཟུང་དང་ད་ཁྱེར་རི་ད་ད་དེ་གི་ཡ་ར་སྤད་དང་། ད་མི་དགེ་དང་བཅས་པ་ད་ཕྱི་ལ་ཁྱེར་ལི་ད་ཕྱིར་གོ་རེ་ཁུར་སང་གི་རྫོང་ཐོག་དེ་བུད་སོང་ཟིག་ཁུར་ཆུ་རྫོང་ང་བུད་སོང་ཟིག་རྫོང་ང་ཐོན་ན་ད་རང་དགའ་བསུ་ཡི་འཇིག་རྟེན་གནམ་གི་ཡོག་ནས་ད་སྔུན་ན་བ་གི་རང་འཕྲང་སྒྲིག་གི་དེ་གི་སྲིད་གཞུང་གི་དགའ་བསུ་ཡི་དེ་གི་དེ་ལས་ད་ཡོད་ཚད་ཚང་དུ་རྫོགས་བཟུང་བའི་ཐོག་ནས་ད་དེ་བ་གི་འདྲི་གཅོད་ལས་ད་ལས་དེ་ཧན་ཆིན་ནས་ཁོང་ནས་མང་ང་གྱོད་དོན་དེ་ཁོང་ནས་མང་ང་འབྲེལ་ཡོད་གི་མྱི་མང་ང་བཟུང་བའི་ད་གི་ཡོད་ཚད་གི་ས་དེ་རྩ་རྫོགས་ཡི་དང་ནས་དུ་མོ་ཟིག་ཡིན་དང་ཟིག་ཨོ་ལེ་རྩ་རྫོགས་ཡི་དང་དུ་མོ་ཟིག་ཡིན་དང་དུ་མོ་ཟིག་ཡི་དང་ད་དེར། ད་ནི་ད་གཉིས་ཀ་དེ་ཡོང་དང་། ས་གནས་དེ་ཡོང་དང་ད་ནི་ད་ཁིར་གེ་ཡོ་ཉོ་དགོས་པས་ད་ཁིར་གེ་ར། ཨར་མ་ག་ར་དེ་ཅིག་ལས་དང་མ་ག་བ་གི་སྐྱོན་མེད་གི་ཟེར་གི་ཟེར་འུ་གི་གཅིག་རྒྱབ་ནོ་ག་རེ་བྱུང་བྲེ་ལི་བུ་ཚོང་ད་གི་ཅིག་སྐྱི་མོ་གཤག་དང་ནོ་མིན་སྐྱོན་འདྲ་མ་ཡི་ཚིག་དུ་མོ་ཡི་དང་ད་ཁིར་གེ་ད་ཅིག་གཟའ་འཁོར་ཨ་ཆུ་ཕྱིན་ཆད་ཟིག་གཅིག་དང་གཉིས་དུ་མོ་ད་ད་ནི་འདྲི་གཅོད་དྲ་ད་དང་མ་ཆིག་བཟུང་དུ་མོ་ད་འདྲི་རྒྱུ་མང་གི་ད་དྲིས་དང་ད་ནི་ད་ཁོ་ཡོ་འགྱོ་དགོས་གི་ཟེར་ད། ད་དེ་གི་དམག་གི་སྐྱ་ཡིས་ད་ཁིར་གི་ཡོ་སོང་སོང་ཡོ་སོང་དེ་གི་དང་ད་ད་རི་ཡོ། ད་ཡོད་ན་ཁིར་གི་དེ་ཨ་ཁུ་སེ་ཀུན་ད་གི་ཁིར་གི་དམག་པ་ར་ཨ་ཆེ་ཉ་ཡོད་ནི་ད་ཁིར་གི་ཨ་མ་དོ་ཀོ་ར་ཅིག་ན་གནས་ན་ཡོད་ནི་ད་ད་དོ་ཀོ་ཐོན་དང་ནི་མ་ཐོན་ནི་ན་མ་ཤི་གོ་ད་ཐོན་ཡོད་ནི་ལེན་འདྲི། དེ་ཐུག་དང་དེར། དེ་གི་དང་ད་ཁྱོད་གཟའ་འཁོར་གཉིས་དུ་མོ་ཟིག་གི་ནང་ནས་ཡིན་ན་མིན་ན་ཕྱིར་ར་ཡོང་གོ། ཕྱིར་ར་ཡོང་ན་ད་ད་རུང་དུ་ན་ཡང་ཅིག་དོན་དག་ན་འདྲ་ཡོད་དུག་ཟིག་ད་ཁྱོད་དུ་མོ་ཟ་ཡུལ་ནས་མ་ཟིག་ཧྲེ་དང་ད་ཁྱོད་ཕྱིར་ར་ཤོག་དུག་ཟིག་དང་། ད་ཁིར་གི་ཁོ་ཡོད་སོང་ད་ཡུ་གི་ཡི་གེ་དེ་གི་ད་རྒྱལ་རིམ་རྒྱུ་མཚན་དུ་ཡི་གེ་བཤད་ལི་དེ་གི་དང་། ད་ནི་ད་ཁིར་གི་ད་དེ་ཧ་དེ་ཧམ་དུ་བོ་སོ་སོང་ཟིག་ཧམ་དུ་བ་ཙ་གི་ཙི་གི་ཙི་ཁྱེར་ཧམ་དུ་བོ་སོ་སོང་དེ་གི་ད་ཧམ་དུ་གི་ཁྱོད་ཐོན་དང་ད་ཐོན་དང་ཟིག་དེ་གི་ད་ཧམ་དུ་བྲན་གཉིས་གི་ཁ་བརྡ་ཡི་དེ་གི། དེ་གི་ད་ཧམ་དུ་བ་དེ་གི་ད་ཁིར་གི་དེ་ཁྱི་ཁོ་རྐུས་ཡིན་ན་དེ་ལམ་ཁ་དོག་ཡོད་གི་ཟིག་དོ་ཁོ་རྐུས་ཅིག་ཅིག་གི་ད་སང་ད་ས་དང་ནར་ད། དེ་ཁོ་ལམ་ཁ་ཟིག་མེད་གི་མོ། དེ་གི་ད་བཤད་དེ་གི་ད་ཧམ་དུབ་གི་ད། དེ་ཁི་ཁྱོད་བར་ཆད་ཆེ་གི་ཟིན་ནོ། ཁྱོད་བར་ཆད་ཡ་མཚན་པ་ཟིག་ཡོད་གི། ཁྱི་བྱུང་གི་ར་ད་ཁྱི་བ་གི་ཨ་མྱེས་ཡུལ་ལ་མཆོད་ལི་ཁྱི་བ་གི་འགི་རིགས་གསོལ་འདེབས་དུ་ཁྱི་དུ་མོ་རྩ་ཡ་མ་དོན་ཟིག་མོ། ཁྱི་དོན་འོ་ན་ཁྱོད་བར་ཆད་དུ་སེལ་ཐུབ་ནི་ར། དོན་མེད་ལ་ཁྱོད་བར་ཆད་མགོ་ཐོན་དང་ནི་ར་དྲ་ར། ཁྱོད་སྐྱབས་ཡོད་ནི་ར་དེ་ཨ་ཧ་ད་ཁོ་ཅང་སྐྱབས་ཡི་དོ། ང་ནག་ཏུ་མ་ང་མ་བུ་ཙི་གི་ཁྱོད་ཤོག་ཨ་ཁྱོད་ཤོག་ད་ནི་ཁྱབ་བསྒྲགས་ལ་གོ། འདི་ན་ཅང་ཟིག་ཡོད་མ་རེད་ངས་འདི་བཤད་ལ་དང་། ཨོ་ལེ་དེ་གི་དང་ཚ་ལ་ད་ཁོ། ཁི་ཁྱོད་སྐྱབས་ཡོད་ནི་རེད། ཁི་དེ་གི་ཅིག་ད་སོང་ད་ཁྱི་ཁོ་བ་གི་རྐུས་ཤི་དེ་ཁྱེར་སོང་ད་ཁོ་ལམ་ལོག་བ་ད་ཁྱེར་ཐང་ཟིག་ཨོ་ཧོ་ཧོ་ཅི་ཙི་གེ་ཟིག་མིན་ནི་ཀུ་ཤུ་ཁོ་སོང་ཟིག་དེ་འདྲ་ད་གི་དེ་ཧམ་དུབ་དེ་དུས། དེ་ཁྱོད་ལམ་ཁ་ཡིན་ནི་རེད། ཁྱོད་སོང་ད་ལི་ཟོག་མང་ང་ཚེ་ཐར་བཏང་ཐུབ་སོང་སྲོག་ཆགས་ཅིག་དེ་ར་ཁྱོད་དགེ་བ་ཡིན་ནི་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཆོག་གོ་ཆོག་གོ། ཨོ་ཡ་དོན་དག་གཉིས་ཀྱི་ལ་ཁ་ནས་ཁྱོད་ག་ཡིན་ནོ་འདི་ཆི་ཟིག་འདྲ་འདི་ཧ་དེ། ཨོ་ཁྱི་མྱི་ཟིག་གི་སྲོག་སྐྱབས་དོན་དུ་ཁྱེད་རང་རང་མྱི་ཟིག་གི་སྲོག་སྐྱོབ་ཐུབ་རྒྱུ་རེད། ཁྱོད་སྐྱེ་ཡག་གི་མི་འཇོག་རྒྱུ་ན། ཁྱེད་སྲོག་དུ་སྐྱབས་ནོ་དུ་ག་རེད། ད་ཁྱོད་བ་གི་གཞུང་གི་བཞེངས་བཞག་ནི་རེད། ཁྱོད་ལམ་ཁ་ད་ཡོག་པ་ཟིག་ད་ཁྱོད་འཕྲོད་ནི་རེད། ད་ཁྱེད་ཨམ་ཕྲུག་གི་ལྟད་མོ་ཤེས་དེ་ར་ཆོག་ནི་རེད། ད་ནི་ཁྱེད་ར་འདང་དུ་ཡ་བདེན་གི་བདེན་གི་བདེན་གི། ད་ཁོས་དུ་མོ་ཟིག་མེད་ཀྱི་ན་ཁྱེད་ཞི་མོ་དེ་སྲོག་སྐྱོབ་མི་ཐུབ་གི་པས། ཁྱེད་མྱི་ཚེ་འདི་ཞི་མོ་ཟིག་གི་མྱི་ཟིག་གི་སྲོག་སྐྱོབ་ཐུབ་སོང་ནོ་དུ་འགྲིག་ད་ར་ཡང་། ད་དེ་ཟིག་གི་སྲོག་ར་བར་དུ་ནས་བཅད་བཏང་ནི་རེད། ད་མྱི་དུ་མོ་མང་ཟིག་བཟུང་བཏང་ན་དུ་ན་ར་ཁོ་ར་བ་གི་ཉེས་པ་ར་ཡོད་ཀྱི་ར། དེ་དགེ་བ་ར་ཡོད་ཀྱི་ར། ཡང་བོད་གི་མྱི་དུ་མོ་མང་ཟིག་གི་སྲོག་སྐྱབས་བཏང་ཟིག་འོ་ན་ཞི་མོ་དུ་མོ་མང་ཟིག་གི་སྲོག་སྐྱབས་བཏང་ཟིག་ས་རུ་དུ་མོ་ཆ་གཅིག་གི་སྲོག་སྐྱབས་ཟིག་དེ་ག་ཆི་ནི་རེད། ཨམ་འདུག་ཁྱེད་བལྟས་ན་ངའི་ག་ཆི་རེད། ཁོ་རང་ཡོན་ད་དང་ཁྱེད་མྱི་དུ་མོ་མང་ཟིག་གི་སྲོག་ཁྱེད་ཅིག་གི་སྐྱོབ། ཨོ་ཡ། ད་ཁྱོད་ཀྱིས་ཡིན་ན་ལམ་ཁ་ཡག་ག་ད་རུང་ཁྱོད་ལམ་ཁ་ཡག་རྒྱུ་རེད་ཡ། ཁྱོད་ཀྱིས་གི་ལམ་ཁ་དེ་ན་བར་ཆད་བཙོང་ནི་བར་ཆད་དུ་སེ་ཅི་ལྟར་དུ་ཡི་གེ་ཅི་ཡོད། ཞི་མོ་དུ་མོ་མང་ང་ཟིག་གི་ཉི་ཐོག་ཉི་ཐོག་སྡུག་དག་གི་ད་ལི་དེའི་ལག་གཡོག་ནོ་ཁྱི་དེའི་ཚང་གཏོར་ད་ལི་དུ་ཡི་གེ་སྲོག་ཐར་སོང་དུ། ཁྱོད་བྱ་བ་རླབས་ཆེན་ཟིག་མ་རེད། དུ་རེད། གསར་བུ་བཞི་གི་སྲོག་ཐར་གི་བཞག་ནོ་དུ། ཁྱོད་བྱ་བ་རྩ་ཟིག་ཨེ་རེད། ད་ངོ་མ་དེ་ར་རེད། དེ་ར་རེད་རྒྱུ་རེད། དེ་གི་དང་། དེ་གི་དང་ད་དེའི་ཆི་ཟེར་གི་ཟེར་ན་ད་ཧམ་འདུབ་དེ་ད། ཨ་མྱེས་ཡུལ་ལ་བྱིན་རླབས་མེད་ན་བ་ལང་དུ་ཁྱོད་སྔོན་ན་ཡོང་རྒྱུ་རེད་ལ་ཡོང་རྒྱུ་མ་རེད་དེ་ཟེར་གི་ཟེར་ཡ། ཁྱོད་བ་ལང་དུ་བ་རྫི་དེ་རྫ་ཡི་མི་ཡོང་རྒྱུ་ན་ཁྱོད་སྲོག་ཐར་རྒྱུ་རེད་དེ། དེ་ད་ཐར་རྒྱུ་ད་མ་རེད་དེ་ཟེར། དེ་ཟེར་དང་གཞུག་ནས་ཁོས་འདང་རྒྱག་ཡི་དེ་ག་དེ་འདྲ་གཟའ་འཁོར་གཉིས་འགོར་རི་དེ་འདྲ་ཁོ་སོང་དེ་ལ་ཡང་ཕྱིར་ར་ད་གི་ཉེན་རྟོག་པ་གི་ནང་དེ་སོང་ད་དེ་ན་ཅིག་ཉེ་དུ་ཆོ་འདྲི་གཅོད་ལས་དང་དེ་ནས་ཡང་ཁོ་ར་འདྲི་རྒྱུ་བཤད་རྒྱུ་དེ་མོ་མང་ང་བཟོ་ནི་རེད། འོ་དེ་རིགས་དེ་ཡི་གེ་ཅིག་བཤད་ལས་དེ་དགོས་དེ་ཡི་གེ་ཕྱིར་ར་སོང་དེ། ཕྱིར་ར་སོང་ད་ལས་ད་སོང་རི་ད་བདེ་ཆེན་དེ་གི་ད་ལས་ད་ཁོ་ནང་དུ་ནས་ཁང་བ་ཟིག་ཧ་ལས་ཁྱོད་རང་ཁང་ནང་འདི་ནས་ཟླ་བ་གི་ཟླ་བ་ཆ་རེ་ཁྱོད་འདི་ནས་འདུག་དགོས་གི། འོ་ལས་བསྡད་ན་ད་འདི་ཁྱོད་ར་འདྲི་རྒྱུ་མང་ནི་རེད། བཤད་རྒྱུ་མང་དེ་མོ་དེ་ཁྱོད་འདྲི་རྒྱུ་ར་ཡོད་ནི་རེད། དེ་བཞག་ད་ཁྱོད་འདི་ནས་མ་ཤོག་ཁྱོད་ནང་འདི་འདུག་ཁྱོད་ད་སང་བྱས་རྗེས་མང་བཞག་བཏང་ནི་རེད། ཁྱོད་སྲོག་མང་བསྐྱབས་བཏང་ནི་རེད། དེ་གི་ན་ད་དེ་གི་བ་གི་རྒྱལ་ཁབ་གི་ར་ཁྱོད་བ་གི་ད་བཅར་འདྲི་ནི་ར་ཡོང་ནི་རེད། ཁྱོད་ཚགས་པར་ལ་ཁ་ར་འཕུད་ནི་རེད། ད་ཁྱོད་འདི་ནས་འདུག་དགོས། ཁྱོད་འབྲོག་ཁ་དེ་རྒྱ་ན་སྒང་དེ་རྒྱ་ན་བུད་སོང་ན་ད་ཁོང་ཆོ་བ་གི་འོ་དེ་ཁྱོད་འབྲོག་ཁ་དེ་རྒྱ་ན་བུད་སོང་ན་ཡང་ཁྱོད་ངོ་མ་ཅང་གི་ཡང་དེ་ཁོང་ཆོས་ར་ད་བློ་རྒྱག་རྩ་ན་མི་རྙེད་གི། དེ་གི་བ་གི་ཞིང་ཆེན་རིམ་པ་ནས་ར་ད་ཁྱོད་ཚགས་པར་ལ་ཁ་ཧ་ལས་དེ་གི་ཀྱི་རེད། དེ་གི་ན་ཡང་ད་ཁྱོད་འདི་ནས་འདུག་དགོས་གི། ད་ཁོ་ཁང་བ་ཟིག་བཏང་ད་ནང་དེ་ནས་བསྡད་ནི་རེད། ནང་དེ་ནས་བསྡད་ནི་སྐབས་སུ་ད་དེར་བསྡད་བཏང་ངས་ད་ནི་ད། ད་ཞི་མོ་དེ་ར་ཞི་མོ་དེ་དགའ་རོགས་ཉ་ད་འགྲིག་གི་མེད། ད་དེ་ར་དེ་མོ་དེ་འགྲིག་གི་མེད་གི། འོ་དེ་ད་མི་སྒེར་ར་ཡོང་བ་ད་ཁོའི་ནང་ཡོང་ཁ་བརྡ་ཡི་དུག་ཟིག། ད་མོ་དགའ་རོགས་དེ་དུག་ཟེར་གི་ཟིག། ཁྱོད་ས་རུ་ཀ་ར་རྒྱབ་གི། ཆི་ཟིག་ག་ཁྱོད་རླངས་འཁོར་དེའི་ནང་ནས་སོང་ནི་ན། ཁྱོད་བ་གི་ད་ག་ར་མཉམ་གཅིག་ཏུ་ད་གི་ཉེན་རྟོག་པ་གི་ནང་དུ་ནས་དེ་རང་ཁང་བ་ཧ་ལས་ཁྱོད་ར་ནང་དུ་ནང་ཁང་བ་ཧ་ལས་དེ་གི་སྡོད་གི་པས། ད་བ་གི་ཁྱོད་དོན་དག་ཡོད་གི་ཟིག། དེ་གི་ད་བ་གི་ཉེར་སོད་ན་འདྲ་ཡི་ད་མི་ཉན་གི། དེ་ན་མི་མོ་དོན་དག་མེད། ཁོང་ཉ་དོན་དག་འབྲེལ་བ་ཆི་ཟིག་མེད་ཟིག། ད་ཁང་བ་དེའི་ནང་བསྡད་ན་ར་ཁོ་ཡིན་ན་ར་དེ་བ་གི་ངེས་ངེས་ཞི་མོ་དེ་ཁྱོད་ཅིག་ཨ་ནི་གི་ཅིག་གི་བ་གི་བཀའ་མོལ་འདི་མོ་ཟིག་ལས་དང་དེ་མོ་སྐད་ཆ་ཟིག་ཟེར་མ་མྱོང་། མི་སྒེར་ཟེར་མ་མྱོང་། ད་གང་ལྟར་མི་ཁོས་མི་སྒེར་སྲོག་བསྐྱབས་ནི་ར་ཁོའི་སྲོག་ར་མི་སྒེར་བསྐྱབས་ནི་ར་ད་ཁོང་གཉིས་སྲོག་བསྐྱབས་བཏང་ནི་ར། དེའི་རྗེས་ནས་ད་ཁོང་གཉིས་ཀ་དགའ་རྟགས་བྱས་ནས་ད་ཁོང་ཆོ་ད་རྫོང་ཐོག་གི་ཟིན་ན་ཁུལ་ཐོག་གི་ཟིན་ན་ཅིག་ག་ཡོང་ངོ་ད་ལས་ད་དེ་གི་བ་གི་ད་འདི་ཨ་ཆོ་གསར་འགྱུར་འགོད་མཁན་འདྲ་དེ་མོ་མང་ང་ཡོང་ངོ་ད་ལས། ད་དེ་གི་ཀ་རི་ཀ་ན་ར་བློ་ཐག་ཆོད་ཀྱི་བློ་ཐག་བཅད་ལས་བཟུང་བའི་དེ་ཁོང་སྣེ་དེ་གཡོག་པ་ཡི་དང་ད་དེ་གི་དང་ད། ཁོ་མི་སྒེར་སྲོག་སྐྱོབ་རེད། མི་སྒེར་ཁོའི་སྲོག་སྐྱོབ་ཡིན་ནོ་ལ་ཁ་ནས་ད་གར་སྟེགས་ལ་ཁ་ཧ་ལས། ད་ཁོང་གཉིས་ཀྱི་ཁོང་གཉིས་ཀ་མེ་ཏོག་བྱིན་ནས་ད་དེ་མོ་ཟེར་དགོས་ཟེར། འོ་ད་དེ་མོ་ཡི་དང་ནི་རེད། དེ་གི་ད་ཞི་ལུ་དེ་ར་ད་གི་མི་སྒེར་དགའ་རོགས་དེ་ར་ནང་འོང་ཟེར། ཁོང་གཉིས་ཀ་ད་ཁོས་ན་ད་གི་ཁྱོད་ཁོ་སྲོག་སྐྱོབ་དེ་རྒྱུ་མཚན་དུ་བཤད་ལས་ད་དེ་གི་རྩ་ཡི་དུ་བཤད་ལས་ཞི་མོ་བྱིན་ཞི་མོས་ཁོ་བྱིན་ཁོང་གཉིས་ཞི་བའི་དུ་འདྲ་བླངས་ཚགས་པར་ལ་ཁ་འཕུད་ཀྱི་དེ་མོ་མང་པོ་ཟིག་ཡི་དང་ཟེར། མང་པོ་ཡི་དང་ཟེར། ད་མང་པོ་ཡི་ནུ་གི་བར་ལག་དེ་ནས་ད་ཆི་ཟེར་ཟེར་ད་དེ་ནས་ཙི་གེ་ཟིག་གི་ད་ཁོང་གཉིས་གར་སྟེགས་ཐོག་ནས་མ་ར་བ་ཡི་ཟ་མ་ཟ་དགོས་ད་ད་མི་སྒེར་དགའ་རོགས་དེ་མེད་གི་ཟེར་བུད་སོང་ཟིག། བུད་སོང་ནས་མི་ཚིག་གི་མི་སྒེར་ད་ཅིག་བཟང་ས་སློབ་གྲོགས་ཟིག་གི་རོགས་ཡི་གེ་ཟིག་བྲིས་བཞག་གི། མི་སྒེར་དེ་ཅིག་དེ་རེད། ད་དེར་ད་ཁྱེད་གཉིས་རང་ཁྱི་ཟིག་མ་རེད་ཟིག། ད་ཁྱེད་གཉིས་གི་བ་གི་བྱུང་གི་ད་རྣམ་འགྱུར་དེ་བ་གི་དྲང་མོ་མ་རེད་ཟིག། ཁྱེད་གཉིས་ཁྱེད་གཉིས་མེ་ཏོག་སྟེར་གོ་དུས་གི་འཛུམ་མདངས་ང་བལྟས་ན་ར་ཁྱེད་གཉིས་ཀ་འབྲེལ་བ་ཟབ་མོ་ཡོད་གི་དང་མ་ནས་བ་ལས། ད་ཁོ་ད་དོན་དག་མེད་གི། ད་ཨ་གཉིས་ཀ་ད་བ་གི་ངེད་གཉིས། ད་བ་གི་རང་རང་ས་ཡི་དང་ནི་ཡིན་ནི་ཁོ་ད་ནི་བ་ལས་ད་ཁྱེར་གི་ཁ་ཡ་མ་ཡི་ད་ཁོ་ར་ཁོ་ས་བུད་སོང་ནི་ཁྱེར་གི་ཁྱེར་གི་ས་ནི་ཀ་ཤི། འོ་གི་ཁྱེད་གཉིས་ཀ་འབྲེལ་བ་གི་གཏིང་ཟབ་གི། འོ་གི་ཁི་ཤི་སོང་ནི་འོ་གི་ཁི་ཐག་གི་བཅད་དང་འོ་གི་ཐག་གི་བཅད་ལས་འོ་གི་དེ་གི་དང་ད་ཞི་མོ་དེ་ད་དགའ་པོ་འདྲ་རུ་དུ་བུད་སོང་སི། བུད་སོང་སུ་ད་ནི་ད་དར་དུ་ད། དེ་གི་དང་ཕྱིར་སྐོར་ཡོང་བ་ར་ད་ཁོ་ཉེན་རྟོག་པ་གི་ནང་དུ་ནི་ཁང་བ་ཧ་ལས་དེ་གི་ནང་ནས་བསྡད་ནི་རེད། མི་སྒེར་ཡིན་ན་བ་གི་ཞིང་ཆེན་རིམ་པ་ནས་བ་གི་བྱ་དགའ་བྱིན་ནས་ད་ལས་ད་བ་གི་གཞུང་གི་བྱ་བ་ནང་དུ་ནས་བྱིན་ནས་ཉེན་རྟོག་པ་གི་ནང་ནས་བྱ་བ་བྱིན་ནས་དེ་གི་ནི་རེད། ད་ཁོ་ཡིན་ན་ཡི་གེ་ར་དུ་ཆེ་པོ་ཤེས་ནི་མ་ད་བདེ་སྐྱིད་སློབ་སྦྱོང་ཡེད་ས་གི་དེ་མོ་རྩ་ཡི། རྗེས་མ་ནས་བ་གི་ཉེན་རྟོག་པ་གི་ནང་ནས་བྱ་བ་ལས་དགོས་ཟེར། ད་ཡི་གེ་མི་ཤེས་ན་ར་ཁྱེར་གི་ཅི་བྱ་བ་ལས་ན་ཆོག་གོ་ཟེར། དེ་གི་ད་ལས་ཀ་ཡི་དང་། ད་ནི་ད། ད་ཁོས་ཁ་བརྡ་ཟེར་དགོས་རྒྱུ་རེད་པས། ད་མི་སྒེར་ཁ་བརྡ་ཡི་ཟིག་ཡ། ད་ཨ་གཉིས་ཀའི་གཉེན་སྒྲིག་བཏང་ན། ཁོས་ཁྱོད་སྲོག་བསྐྱབས་ནི་རེད། ངོ་མ་ཅང་གི་ཁོས་ཁྱོད་སྲོག་ཁོའི་སྲོག་འདྲ་ཁོས་བསྐྱབས་ནི་འདྲ། ཁྱོད་སྲོག་ཁོས་བསྐྱབས་ནི་རེད་པས། དེ་ད་ཁྱོད་དགའ་ས་གི་དགའ་རོགས་ཡིན་ན་ར་ཁྱོད་བསྐྱུར་བཏང་དེ་གི་བུད་ཐལ། དེ་ད་ཁྱོད་རང་གི་འཐད་པ་ཡིན་ན་ཁོ་འཐད་པ་ཡིན། ཨ་གཉིས་ཀའི་གཉེན་སྒྲིག་ག་དེ་འཐད་པ་མི་འདང་ན་མི་འདང་ནི་རེད། དེ་གང་ལྟར་ཁོས་ཁྱོད་ཧ་ར་ཁ་བརྡ་འདི་མ་ཡིན་ན་མི་འགྲིག་གི། དེ་ད་ཕྱི་མའི་མོ་ཡིན་ན་ར་མི་མོ་དེ་བ་གི་འཐད་པ་རེད། མོ་དེ་ཕྱོགས་དེ་མི་འདང་རྒྱབ་བ་འདྲ། ད་མོ་ཨ་ཡེ་ཟིག་རེད་པས། མོས་ཁྱོད་ཧར་སྐོར་རེ་ཅང་མ་བྱེད། ཁྱོད་ཡིན་ན་ར་དེ་དང་མ་ཚོ་རང་གི་ཅིག་དེ་མོ་དགའ་ས་འཐད་ས་ཡོད་ཀྱི་རེད། མོ་དགའ་ས་དེ་བུད་སོང་ན་བུད་སོང་ནི་རེད། དེ་གང་ལྟར་ཁྱོས་མོའི་སྲོག་བསྐྱབས་ནི་རེད། མོས་ཁྱོའི་སྲོག་བསྐྱབས་དགོས་ཡི་དོ་ནི་རེད། དེ་དོན་དག་གཅིག་རེད། གཉིས་ཀི་ལ་ཁ་ནས་མོ་ར་ད་རོགས་གི་ཁྲིམས་ལུགས་སྦྱང་ཡོང་ནི་རེད། མོ་འདིའི་ཁུངས་སྣེ་འདི་བ་གི་རྩ་རྫོགས་ཡིན་ནོ་གི་བ་གི་དེའི་མོ་གི་མིའི་ཆོད་སེམས་བརྟན་པོ་བཞག་ད་ལས་ལོ་གཉིས་གི་རིང་མིའི་འབད་འབུངས་ཡིན་ནི་རེད། དེ་གི་ད་ལས་ཡིན་ནི་རེད། དེ་གི་ན་ད་བ་གི་ད་ཨ་གཉིས་ཀ་ངོ་མ་ཅང་གི་འགྲིག་ཐལ་འཁྲུག་ཐལ་འཕྲོད་ཐལ། མོ་གཉེན་སྒྲིག་རྒྱུ་ད་ཞིག་གི་འཐད་པ་ཡིན་ཟེར། དེ་ནས་ད་བཤད་དལ་ད་གཉིས་ཀ་གཉེན་སྒྲིག་བཏང་ཟིག། ཨོ་ལེ་ཁོང་གཉིས་ཀ་གཉེན་སྒྲིག་བཏང་རྗེས་ནས་ད་མི་སྒེར་བྱ་བ་བྱིན་ཁོ་བྱ་བ་བྱིན་དེ་གི་བཏང་ད། ད་ཁོང་གཉིས་ཀ་བ་གི་ཞི་ལུ་ཞ་ཞི་གསུམ་ཡོད་ལས་བུ་བུ་དྲུག་གི་སྟེང་ང་རྒྱ་ཡི་དེ་གི་ཡོང་བ་ཟིག་གོ། དེ་གི་ཡོང་ན་ད། ད་ཁོང་གཉིས་ལོ་གཅིག་གཉིས་གཉིས་གསུམ་ཟིག་ག་ད་བར་དུ་མོ་ནས་ད་བ་གི་ཁོ་སློབ་སྦྱོང་ཟིག་ག་ཅིག་བཏང་ཟིག། སློབ་སྦྱོང་ཟིག་མ་ཡིན་ན་གི་ད་ར་ཤེས་ནི་མ་རེད། ད་སློབ་སྦྱོང་ཟིག་བཏང་ད་དེ་གི་ཉེན་རྟོག་པ་གི་ནང་ནས་བྱ་བ་ཟིག་ག་གོ་བདེ་ཟིག་སྟེར་རྒྱུ་ཡོད་ནི། དེ་གི་སློབ་སྦྱོང་དེ་གི་དང་ད། ད་གི་ཧམ་དེབ་དེ་མ་ཐུག་ཟིག། ལོ་གཉིས་གསུམ་གཉིས་བཟོ་ནི་འགོར་ནི་དེ་མོ་ཟིག་གི་ན་ནི་སོང་ཡི་ད་ཧམ་དེབ་དེ་ད་ཆི་ཟེར་ཟིག་ན་ད། སྐར་མེད་འདར་མེད་ལ་ད་མེད་སོང་བ་ཟེར་གོ་གི་ཟེར་ཡ། ཡ་མཚན་གི་ད་འཇའ་ཤར་རི་དགོང་མོ་ཟ་འཇའ་ཤར་རི་དེ། དེའི་རྗེས་ནས་ཉི་མ་ཞག་ཅིག་གི་སོང་ར་ད་ཧམ་དུ་མེད་གི་ར་ད་ཁྱིམ་ན་ད་ལ་ལ་ལ་ད་ཧམ་ཟིག་ད་ཤུ་ཟིག་གི་ད་ལ་ལ་ལ་ད་ཤུ་ར་མེད་ནི། ཨོ་ཡ། ད་ད་རུང་ཟིག་ཡིན་ན་མགུ་རིའི་ཐང་ཁ་ར་ཁུར་གི་འདི་གན་གི་ཆི་ཟེར་ན། ཧ་ཏི་ཅི་འདྲ། ཨ་མྱེས་ཡུལ་ལྷ་གི་ཐང་ཁ་དུ་དེ་གཉིས་ཀ་ད་རུང་བཤམས་མི་བཞག་གར་ད་མདུན་དེར་གི་རང་ད་མཆོད་པ་བཤམས་སུ་གི་ཤུལ་བཟོ་ཡོད་ནི། ཅིག་མཎྜལ་འབུལ་སུ་གི་ཤུལ་བཟོ་ཡོད་ནི་འདྲ་འདྲ་དེ་མོ་དེ་གི་བཤད་གི་ཟེར། ད་དེ་ཁེ་དུ་ཆེ་པོ་ཟིག་དེ་ར་བོ་མ་རིག་ར། དེ་གི་དང་ད་བ་གི་ཁྱིམ་དུ་ན་ད་ཁུར་གི་གོན་རྒྱུ་ཟིག་ར། ད་ཁུར་གི་སྐྱ་ར། སེན་མོ་ར། དེ་མོ་དེ་ཟིག་ཁྱིམ་ནང་ནོ་མིན་ལ་ལ་ལ་ད་དཔེ་ཆ་གི་དཔེ་ཆ་བརྩེགས་བཞག་གི། དེ་ཟིག་ན་དེ་མ་གཏོགས་གཞུང་གི་ཧམ་ཟིག་གི་གྲ་གྲི་ཟིག་གཙོ་མ་ཟིག་ར་མེད་ནི་དེ་མོ་ཟིག་ཡིན་དང་ཟིག་ད་དེ་མོ་གི་དེ་ན་ཡ་མཚན་པའི་ལོ་རྒྱུས་ཟིག་ཡོད་ནི་རེད། ད་རྗེས་ནས་ད་ཁེ་ར་འགྱོད་པ་སྐྱེ་ཡོ། ད་ཁོ་དེར་གོ་གཞིར་གི་ཅིག་འཇའ་མ་ཐུབ། ཁོས་འདང་ཟིག་བརྒྱབ་ན་ད་ཆི་རེད་ཟེར་ན་ད་ཁུར་གི་སྐད་ཆ་ཟིག་གི་ནང་ནས་ད། ཁྱོད་ཨ་མྱེས་ཡུལ་ལྷ་གི་སྐྱབས་ནི་མིན་ན་བ་རྫི་དེ་གཉིས་ཀ་དེ་ཆི་ཁ་ཡོང་ནི་རེད། བ་ལང་དེ་དེ་ཆི་ཁ་བྲིས་ཡོང་ནི་རེད་དུག་ཟེར་ནི་རེད། དེ་ཁོས་ཧར་ཀུ་རི་ཁོ་བ་རྫི་ཟིག་ག་ཐུག་ནོ་དེ་ད་ཁུར་གི་བ་གི་བཤད་མེད། ཁ་བརྡ་དེ་ཡིན་མེད། དེ་ད་ཁུར་གི་རང་མཁྱེན་འདུག་དེ་ད་ངོ་མ་ཅན་གི་ད་བ་གི་བ་ལང་དེ་བྲིས་ཡོང་ནོ་དེ་ད་ངེས་ངེས་ཁུར་གི་ཨ་མྱེས་ཡུལ་ལྷ་གི་མགོན་སྐྱོབ་ཡིན་ན་ད་ད་གི་ཧམ་ཛབ་དེ་དོག་གི་ཆི་ཟིག་དོག་གི་ཡིན་ན་དེ་གི་ད་ལས་ཡོང་ནི་ཡིན་ནོ། ད་ཁོས་ད་རྗེས་ནས་འདང་རྒྱབ་གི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 ་ད་ཁོས་དེ་རིང་མཉམ་མ་བཞག་ནི་ཁོས་ཁ་བརྡ་དེར་དུ་མ་ཡིས་གོང་ད་དེ་གི་ཁྱོད་ཨ་མྱེས་ཡུལ་ལྷ་གི་སྐྱབས་ནི་མིན་ན་བ་ལང་ཟིག་དེ་ཡོང་དོན་ཡོད་གི། བ་རྫི་གཉིས་གི་ས་སྟོང་དེ་ད་ད་ཡི་ཆི་ཁ་ཡོང་ནི་རེད་དུག་ཟེར་གི་ཟིག་དེ་ད་རྗེས་མ་ནི་ཁོ་ལོ་ཡ་ར་ཟེར་གི་འདང་རྒྱབ་ན་ར་ད་ཁོ་ཡ་མཚན་གི་དེ་མོ་ཟིག་བ་གི་ཡ་ལ་ཡོང་གི་ཟིག་དེ་གི་ན་ད། ད་ཞི་མོ་ཡིན་ན་ལས་བྱེད་པ་ཡིན་ནི་མི་ཚིག་གི་ད་ཆི་ཟེར་ད་མཐོ་རིམ་གི་བ་གི་ཁུར་གི་ཁྲིམས་ཁང་གི་ནང་ནས་འགོ་ཁྲིད་ཁུར་རི་དེ་གི་ཡོང་ནི་དེ་མོ་ཟིག་ཡིན་ཟེར་གོ་གི། ད་དེའི་བརྒྱུད་རིམ་བཤད་མེད་གི། ད་རྫོང་ཁང་གི་བ་གི་ཅིག་ཁྲིམས་དཔོན་ཡིན་ནི་ན་ད་ཅིག་གོང་ཡིན་རྒྱུ་གི་ཅི་ཀྲང་ཡིན་ནི་ན་ཅིག་གི་ཅིག་ཅིག་ཅིག་ཅང་གི་དེ་མ་བཤད་གི་ར། འོ་ལེ། བ་གི་རིམ་པ་མཐོན་པོ་གི་འགོ་ཁྲིད་ཁུར་རི་དེ་གི་ཡོང་བ་ཟིག་ཁོ་ཡིན་ན་ར་ཁོ་ཚོ་གི་བ་གི་ཉེན་རྟོག་པ་གི་ནང་ནས་བྱ་བ་ལས་ད་ལས་འཁྱུར་ངལ་གསོ་ཡིས་དང་ད་ཁོ་ལོ་ཡ་ར་ཐོན་ད་ཐོན་ན་ད་ཁྱི་འདི་གི་འདང་རྒྱག་ཡི་དེ་གི་ན་ད་ཁོང་གཉིས་གི་ལོ་རྒྱུས་འདི་ད་ཡ་མཚན་ཟིག་ཡིན་ནི་མི་ཚིག་གི་ད་ཆི་ཟིག་རེད་ཟེར་ན་ད་མ་ཀ་གཙོ་བོ་གང་རེད། གཙོ་བོ་གི་གཙོ་བོ་ཁོ་འདི་བཤད་དོན། ཧམ་འདེབས་དེ་མོ་ཟིག་ད་དེ་མོ་ཡ་མཚན་པ་གི་སངས་རྒྱས་ཟིག་རེད་ཟེར། ད་ད་དེ་མོ་གི་ལོ་རྒྱུས་ཟིག་ཁོང་ཚོའི་ནང་ནས་ཁྱི་ཤོ་ཐམ་ནས་ཁོང་ཚོའི་ནང་དེ་མོ་ལོ་རྒྱུས་ཟིག་ཡོད་ནི་རེད་ཟེར། རྗེས་ནས་དེ་ལྟ་གི་མཚམས་ཁང་ནང་ཁོང་ཅོག་དེ་ངོ་དེར་དེ་རང་བྱོན་བ་བོ་གི་དེ་མོ་ར་མང་བཤད་རྒྱུ་གི་དེ་དུ་བར་ཁྱི་མ་རིག་ར་ད་དེ་མོ་ཡ་མཚན་ཟིག་ནར་ད་ཧམ་ལྟ་བུའི་དོ་གི་ཧམ་ལྟ་བུའི་དོན་དུ་དོན་ངོ་མ་བཤད་ན་དེ་མོ་ཟིག་རེད། དེ་གི་ན་ཨ་ཟོ་མྱི་གི་ནང་ན་ད་ངེད་གཉིས་བླ་མ་ཟེར་གོ་ནོ་གྲུབ་ཆེན་ཟེར་གོ་ནོ་སངས་རྒྱས་ཟེར་གོ་ནོ་ད་གང་ན་བ་ནས་མི་ཤེས་གི་ཟིན། ད་གི་ཧམ་འདེབས་དེ་ད་ཧམ་གི་ཧམ་ཁྱི་གི་རྒྱ་ཡི་ད་ལས་བྱ་ཡི་ཟིག་དྲག་གི་བཞག་ནོ་ད་གཅིག་རེད་པས། ད་ཁོ་ཁྱོད་སྐྱེས་ཤེས་ར་ད་མདུན་ལམ་ཡོད་གི་དུག་ཟིན་ནར་ད་བྱུང་ཡིན་ན་ད་ད་ཟེར་རྒྱུ་ཟིག་མིན་ནར། ངོ་མ་ཅན་གི་ཁོ་རླངས་འཁོར་ན་དང་སྐྱེས་ཟིག་ཡིས་སུ་དེ་ནས་ཞི་མོ་དེ་ཐུག་དེའི་སྲོག་སྐྱོབ་ཆེས་མཐའ་མཇུག་ཡིན་ན་ད་ཁོ་རྒྱལ་ཁབ་ཀྱི་བྱ་བ་ལས་ནས་ཁོ་དེ་མོ་ཟིག་ཁོ་རྒན་མོ་ཚོ་ཡིན་ན་རིམ་པ་མཐོན་པོ་གི་འགོ་ཁྲིད་ཁུར་ནས་དེ་མོ་བྱ་བ་ལས་ཟིག་ཁོ་བྱ་ཡི་ཡི་གེ་བྱ་བ་ཡོད་གི་དེ་ཆི་ཟིག་རེད། ཁོས་སྐྱེས་དེ་ཡི་གེ་སོང་ནོ་གི་འབྲས་བུ་ངོ་མ་ཅན་གི་ཁོའི་མདུན་ལམ་ཡོད་པ་བོ་ད་དེ་ན་ད་ཡོད་དང་ཟིག་ཁོས་སྐྱེས་དེ་ཡི་མེད་ལ་ཡུལ་ན་ད་རྒྱུན་ད་ཁོ་ད་རང་ཁོ་འབྲོག་གི་རྒད་པོ་ར་དགའ་ཟིག་མིན་ཁོ་གདོན་ཟིག་འདྲ་ཟིག་ཡིན། བྱ་བ་དེ་དེ་མོ་ཟིག་གི་བུད་ཐལ་ཟིག་དེ་ཡིན་ན་ད་ཆི་ཟེར་ཟེར་ན་ཨ་ཟོ་མྱི་ས་དང་ས་ཡིན་ན་དེ་ན་ཟླ་ཟིག་རེད། ཀ་རྒྱལ་སྤུངས་ཟིག་རེད། ཀ་ཧམ་འདུབ་ཟིག་རེད། ཀ་གླ་བ་ཟིག་རེད་ཟེར་ད་ལི་མིན་མིན་ད་ཡེད་ཀྱི་ཟིག་མ་རེད། ད་ད་ངོ་མ་ཅན་གི་ཡི་གེ་གཙིགས་སུ་བཀུར་བཏང་གྱི་ན་ད་དེའི་ནང་ན་ད་ཡ་མཚན་པ་ཡོད་ནོ་ད་ཁོ་ད་ངོ་མ་ཅན་གི་ཁོ་རང་གི་རིག་ནི་རེད་ཟེར། ཁོ་ཨ་ཡེ་དེ་དང་མ་ལོ་ལོན་ཨ་ཡེ་དེ་ད་ད་གི་ཧམ་འདུབ་དེ་བྲོ་སྐྱ་ཡི་རྗེས་ནས་ཁོའི་བྲོ་སྐྱ་ཡི་དེ་གི་བཟང་ས་ཉན་ནོ་ད་དེ་གི་ཁོ་ཕན་ཐོགས་ནོ་དེ་རེད། ཁྱོད་མདུན་ལམ་སྐྱེ་ཡི་གི་སོང་ཟིག་སྐྱེ་ཡི་སྐྱེར་སོང་ད། དེའི་མོ་དོན་དག་ཡག་པ་ཟིག་གི་ནང་ང་བུད་སོང་ནི་རེད། ཨོ་ལེ་རྒྱུ་མཚན་དེའི་སྟེང་ནས་ད་ཁོ་གཙོ་བོ་ཁོས་འདི་བཤད་དོན་དེ་ཆི་ཟེར་ཟེར་ན་ཨ་ཟོ། ཡ་མཚན་གི་དེ་མོ་ཧམ་འདུབ་བཟོ་འདི་ད་ད་མྱི་ས་དང་ས་ཡིན་དེང་སང་ཁོ་སོང་ན་ཁོས་ཧམ་འདེབས་ནི་རིག་ན་ཨེ་འདི་རྩ་ཡ་ཟིག་ཨེ་ཡིན་ན་འདི་ཟོ་རྩ་ཡ་ཟིག་ཡིན་ཐང་དོ་ནི་ཁོས་ཧམ་ཟིག་ཅིག་གི་ལག་འཇོག་རོགས་ཆོད་མེད་ཟིག་ཨོ་ལེ་ད་གཙོ་བོ་ཧམ་སྐུང་བ་བྱེད་དགོ་ནོ་ཧམ་བྱེད་དགོ་ནོ་སྐུང་བ་བྱེད་དགོ་ནོ་དེ་ལག་ཅིག་ཅིག་མ་བཞག་ན་ཧ་ཟིག་ཨོ་ལེ། སངས་རྒྱས་ཟེར་གོ་ནོ་གྲུབ་ཆེན་ཟེར་གོ་ནོ་བླ་མ་ཟེར་གོ་ནོ་དེ་གང་ན་ཡོད་ནི་མི་ཤེས་གི་ཟིག་དེ་མོ་ནང་ན་ར་ཡོད་གི་ཟིག་ད་ད་གི་ཧམ་འདུབ་དེ་བལྟས་ན་ད་ཡོད་གི་ཟིག་ཨོ་ལེ་ཁིར་གི་ཧམ་ད་ཡི་དོན་ནི་ཟིག་གཞུག་ནས་ཁྱིམ་ན་ཧམ་ཧམ་ཟིག་གི་གྲ་གྲི་ར་མེད་གི་ཟིག་ད་དེ་འགྲོ་དོན་ཆི་ཟིག་འདུག་གོ་སྒྲུབ་འོ་ནི་ན་ད་གི་ཟིག་ཤེས་ཀྱི་མ་རེད་ཟིག་དེ་གི་མ་འོངས་ས་ནས་ངེས་ངེས་གདོན་ཁི་ཁ་ར་སྒུག་ལ་ཡོག་ནས་རྫོགས་བཏང་ས་ཆི་མོ་མང་ང་ཟིག་མེད་གི་ནི་དེ་འགྲོ་དོན་ཆི་མོ་ཟིག་གི་ཆེད་དུ་ཧམ་འདུབ་གི་ཚིག་ག་རྣམ་པ་དུ་ཛ་ལི་དུ་ནི་ད་ནི་ན་ཅི་ག་ར་མི་ཤེས་གི་པའི་ཐབས་ཤིག་མེད་གི་ཟེར་དུ་མོ་ཟིག་གི་ལོག་སོང་ནི། རྒྱུ་མཚན་དུ་མོ་ལོ་རྒྱུས་ཡ་མཚར་བ་ཟིག་ཡོད་གི་ཟེར་ནོ། དེ་གི་ད་དེ་དགོང་གཏམ་རྒྱུད་དུ་མོ་ཟིག་ཡིན་ཐ། ད་ཚང་མ་གི་བཀྲ་ཤིས་བདེ་ལེགས། ཉིན་མོ་བདེ་ལེགས། མཚན་མོ་བདེ་ལེགས། ཉིན་མཚན་ཐོག་ཏུ་བདེ་ལེགས་ཤོག་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་མི་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་ཕྱུགས་ གཅིག་ལ་གོད་ཁ་མེད་པའི་བཀྲ་ཤིས་ཤོག་བཅུ་3་ལྷུན་གྱིས་འགྲུབ་པའི་བཀྲ་ཤིས་ཤོག་ཁྱེད་རྣམས་ཀྱི་བྱ་བ་ཐམས་ཅད་དབྱར་གྱི་མཚོ་མོ་བཞིན་དུ་གོང་ནས་གོང་དུ་སྨེ་ར། ཡར་ངོའི་ཟླ་བ་བཞིན་དུ་ཇེ་ལེགས་ནས་ཇེ་རྒྱས་འགྱོ། ཁྱེད་ཆོ་རྒྱུ་འོ་མ་འཕྱུར་འཕྱུར་ཡེ་ལ། སྐྱིད་ཉི་མ་ཤར་ཤར་ཡེ་ལ། བཀྲ་ཤིས་བདེ་ལེགས་ཞུ། དཀོན་མཆོག་གསུམ་གྱི།